བརྒྱུད་པའི་བླ་མ་སྤྱན་རས་གཟིགས། ཆོས་སྙིང་པོ་ཡི་གེ་དྲུག་པ་ལ། མི་རྟག་སོགས་བརྒྱུད་པའི་གསོལ་བ་འདེབས། སེམས་ཡང་དག་ཆོས་ལ་འགྱུར་བར་ཤོག་ལྷག་བཅས་རིག་འཛིན་ལ་སྐྱབས་སུ་མཆི། ཆོས་རྣམས་མ་ཎི་པདྨེ་ཧཱུྃ། ཡི་དྭགས་དང་མ་གྱུར་འགྲོ་བ་ཀུན། ལྷུན་རྫོགས་སངས་རྒྱས་ལ་སྐྱབས་སུ་མཆི། དམ་པའི་ཆོས་ལ་སྐྱབས་སུ་མཆི། མི་དགེ་དེ་ཚོ་ལ་སྐྱབས་སུ་མཆི། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་དང་དཔུང་གཉེན་བླ་ན་མ་མཆིས་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། ཨ་ནི་ད་རིང་འདི་ག་སྐུ་ཡི་འཁྲུངས་ལྷ་དབྱར་གསོལ་གྱི་ཨ་ནི་མཛད་སྒོ་དེ་ཡ་ཨ་ནི་ད་རིང་ཚོགས་ཞུགས་གནང་པའི་རྒྱལ་སྲས་བླ་སྤྲུལ་ཁག་བཀའ་རབ་འབྱམས་དགེ་བའི་བཤེས་གཉེན། འདུས་ཚོགས་དམངས་དང་བཅས་པ། འདུག་སེ་ལྷན་འཛོམས་དེའི་ཐོག་ད་ད་རིང་མཛད་སྒོ་དེ་ད་གཞན་དང་མི་འདྲ་བ་ཅིག་ད་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་མདོ་སྨད་ས་ཡི་ཐིག་ལེར་སྐུ་འཁྲུངས་བྱས། ད་ད་ལྟའི་བར་དུ་དགུང་གྲངས་83་ལ་འོ་ད་སོན་པའི་དེ་འདྲའི་གི་དུས་ཆེན་ཁྱད་པར་ཅན་ཅིག་དེ་འདྲ་ཡིན་ཙང་ད་དེ་ལྟ་བུའི་དུས་ཆེན་ད་ང་རང་ཚོ་བོད་མི་ཙམ་མ་ལགས་པའི་འཛམ་གླིང་ཁྱོན་ཡོངས་ཀྱི་སྐྱེ་འགྲོ་རྣམས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་ཨ་ནི་སྲུང་བརྩི་ཞུ་ཡག་གི་བཀའ་དྲིན་རྗེས་དྲན་ཞུ་ཡག་གི་འོ་དེ་འདྲའི་གི་ད་དུས་ཆེན་ཁྱད་པར་ཅན་ཞེ་པོ་ཅིག་འོ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་རིང་ད་ག་གཙོ་ཆེ་བ་དེ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཡི་གསང་གསུམ་གྱི་མཛད་པ་འཕྲིན་ལས་འདི་བཅས་དེ་དག་ལ་རྗེས་སུ་ཡི་རང་དང་བཀའ་དྲིན་ཞུ་ཡ་དང་ཆབས་ཅིག་ཏུ་ ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་གི་ཚང་མ་ལོག་གི་པའི་ཐུགས་སྨོན་རྒྱ་ཆེན་པོ་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་འཁྲུངས་པ་ནས་བཟུང་བ་ཅིག་གི་ད་ད་ལྟའི་བར་དུ་ད་ལོ་གྲངས་དངོས་གནས་ད་60 རེ་གྲངས་ཅིག་འདི་འདྲའི་ཅིག་གི་རིང་ལ་ཡ་བསྟན་འགྲོ་སྤྱི་དང་ལྷག་པར་དུ་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་དུ་བདེ་ཐབས་ཀྱི་ཆེད་དུ་བོད་རང་དབང་སླར་གསོའི་འོ་ད་ཆེད་དུ་ཨ་ནི་དེ་ག་ཟེ་སྐུ་ལས་བསྐྱོན་བྱས་འདུག་ཟེར་ནས་མཛད་པ་འཕྲིན་ལས་ད་ད་ལྟ་དངོས་གནས་པའི་འཛམ་བུ་གླིང་ལ་པའི་ཉི་མ་ཤར་བ་ལྟ་བུའི་འདུག་མཛད་པ་འཕྲིན་ལས་རྒྱས་དང་རྒྱས་བཞིན་པ་འདུག་ཟེར་རེད། ད་སྤྱི་བཏང་ང་རང་ཚོ་སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་གཙོ་ཆེ་བ་དེ་འགྲོ་བ་སེམས་ཅན་གྱི་ཆེད་དུ་ཡིན་པ་དེ་སྨོས་མི་དགོས་པ་ཅིག་རེད། རེད་དེ། ཡིན་ན་ཡང་ང་རང་ཚོ་འགྲོ་བའི་སེམས་ཅན་གྱི་ངོས་ནས་བསོད་ནམས་དང་ཨ་ནི་དགེ་བ། སྡིག་སྤོང་དགེ་སྒྲུབ་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། གཅིག་ནས་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་མཆོག་ཨ་ནི་པའི་སྐུ་ཚེ་113་འོ་ད་བཞུགས་ཡ་ཡང་དངོས་སུ་པའི་ཞལ་བཞེས་ཟབ་མོ་འདུག་ཟེར་ནས་པའི་བཀའ་སྩལ་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ཕྱོགས་གཅིག་ང་རང་ཚོ་པའི་གདུལ་བྱའི་ངོས་ནས་བསོད་ནམས་འབད་སྒྲུབ་དང་ང་རང་ཚོ་པའི་བསོད་ནམས་རྒྱབ་རྟེན་ཆོག་པ་ཡིན་ན་པའི་སྐུ་ཚེ་ཡུན་དུ་བརྟན་ཡག་གི་དངོས་གནས་ད་ནི་པའི་རྟེན་འབྲེལ་དང་ཨ་ནི་ཐུགས་རྗེའི་སྨོན་ལམ་དང་མང་པོ་ཞིག་ཡོད་པ་དེ་ད་ང་རང་ཚོ་པའི་ཞུ་མི་དགོས་པ་ཅིག་རེད། དེ་ཡིན་ཙང་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་ཞག་རྒྱུན་དུ་ནས་སྔ་ཕྱི་བར་གསུམ་དུ་ཨ་ནི་ང་རང་ཚོར་བཀའ་སློབ་ལམ་སྟོན་གནང་པ་འདི་བྱས་ཏེ་ང་རང་ཚོ་པའི་དུས་དུས་སུ་སྙིང་ལ་བཅངས་བྱས་ངོ་ལྐོག་མེད་པའི་ཐོག་ནས་ཨ་ནི་སྡིག་སྤོང་སྤང་བླང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། ལྷག་པར་དུ་ང་རང་ཚོ་ཆོས་ཕྱོགས་ངོས་ནས་ཨ་ནི་ང་ཚོ་གདན་ས་ཁག་དེས་མཚོན་པའི་བཤད་གྲྭ་ཁག་ཚོ་རབ་ཏུ་བྱུང་བ་རྣམས་ཀྱི་བྱ་བ་གཙོ་བོ་དེ་ནི་ཨ་ནི་གཙོ་བོ་ཐོས་བསམ་སྒོམ་གསུམ་ལ་འབད་ཡ་དེ་གལ་ཆེ་ཤོས་ཤིག་ཡིན་པ་རེད། དེ་ཡིན་ཙང་ད་རེས་གསོལ་འདེབས་ཞུ་ཡ་ཅིག་ལ་ད་ང་རང་ཚོ་དངོས་གནས་གདན་ས་ཆེན་པོ་འདིའི་དཀྱིལ་ལ་ཚོགས་ཆོས་སློབ་གཉེར་གསན་བསམ་སྒོམ་གསུམ་དཔེ་ཧ་ལས་པ་དངོས་གནས་དྲང་གནས་དཔེ་རྒྱལ་བ་རྒྱས་པ་བཟོ་ཅིག་ཡོད་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་དཔེ་གསན་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་དངོས་གནས་དྲང་གནས་ད་ང་ཚོ་གདན་ས་གྲྭ་ཚང་སེ་ར་བྱེས་ལ་མཚོན་པ་ཡིན་ན་ཧ་ལས་པ་སློབ་པ་སློབ་གཉེར་དཔེ་མི་སྲིད་པ་ཡག་པོ་ཡོད་རེད། ད་དུང་ཡིན་ན་ཡང་ཨ་ནི་དཔེ་སློབ་པ་སློབ་གཉེར་དེ་ཚོ་དཔེ་མི་ཉམས་གོང་ནས་གོང་དུ་འཕེལ་ཡ་ཅིག་དང་ལྷག་པར་དུ་ང་རང་ཚོ་སྒྲིག་སྒྲིག་ལམ་ཚུལ་བཞིན་དུ་འཁྱེར་འོ་འདུག་བྱས་པ་ཡིན་ན་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ད་དེ་ལས་ལྷག་པ་ཅིག་ཡོད་མ་རེད། རེད་བ། བླ་མའི་མཆོད་པའི་ནང་ནས་མཆོད་པ་དེ་བཀའ་བཞིན་སྒྲུབ་པའི་མཆོད་པ་ཡིན་གསུང་གི་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་ཅིག་དཔེ་བསམ་བློ་ཐུགས་ལ་དགོངས་ནས་ད་ང་རང་ཚོ་སྐྱེ་བོ་བོད་པ་རྣམ་བདེན་ཡོངས་སུ་རྫོགས་པ་རེད། ང་རང་ཚོ་ག་རེ་ཅིག་ང་རང་ཚོ་པའི་བྱ་བ་སྤྱི་དང་སྒེར་ཚོགས་པ་ག་འདྲ་ཅིག་ཡིན་ན་ང་རང་ཚོ་པའི་ཅིག་བྱ་བ་གང་ག་སྒྲུབ་ཐུབ་པ་དེ་རིགས་གང་ག་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དངོས་སམ་བརྒྱུད་པའི་སྒོ་ནས་བླ་མའི་བྱིན་རླབས་ལ་མ་བརྟེན་པ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ད་རང་ཚོ་པའི་ག་དུས་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་ད་ད་རིང་དེ་དུས་ཚོད་ཞེ་དྲག་ཡོད་མ་རེད། ཞེ་དྲག་འགོར་གྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་སེར་བྱེས་པའི་གྲྭ་ཚང་ཨ་ནི་ཕྱག་མཛོད་རྣམ་པ་རེད། རྒྱུན་ལས་རེད། ཚང་མ་ལོག་ག་ཟིན་ནས་གོ་བསྡུར་གནང་བྱས་འདུག་ཟེར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ད་ལོ་འདུག་ཟེར་འཁྲུངས་སྐར་གྱི་དུས་ཆེན་དེ་སྲུང་བརྩི་ཞུ་ཡག་གི་ག་ཟིན་ནས་གོ་བསྡུར་དུ་གནང་བྱས་དེ་འདྲ་ཡོད། ཡིན་ཙང་ད་གཙོ་ཆེ་བ་དེ་ཨོ་ད་ཚང་མ་ལོག་གི་དེ་ནས་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་རོགས་གནང་། ༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་ཡག་ཅང་རླབས་ཆེན་རྨད་དུ་བྱུང་བའི་མཛད་བཟང་བཅས་ཟླ་བ་ཡར་ངོ་བཞིན་དུ་པའི་གོང་ནས་གོང་དུ་འཕེལ་ཡག་དང་། ད་ག་རང་བཞིན་ང་རང་ཚོ་པའི་བོད་རང་དབང་གཙང་མའི་བདེན་མཐའ་ཉིད་དུ་གསལ་ཏེ་གཞིས་བྱེས་ལྷན་འཛོམས་ཐོག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བོད་དུས་རྟག་ཏུ་པའི་གསུང་གི་བདུད་རྩི་ལ་པའི་ལོངས་སྤྱོད་རྒྱུ་ཡོང་བ་དེ་འདྲའི་ཅིག་ད་དགོས་འདུན་མང་གི་ཐུགས་སྨོན་སྐྱབས་འཇུག་རྒྱ་མ་ཆད་པ་ཅིག་འོ་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ལུས་སྦྱོང་གྲུབ་འབྲས་གཉིས་པ་ཕྲུ་གུ་དོན་ལྡན་བདེ་སྐྱིད། བུ་མོ་བདེ་ཆེན་ལྷ་མོ། བུ་མོ་བདེ་ཆེན་ལྷ་མོ། བདེ་ལ་གྲུབ་འབྲས་བརྩེ་བ་ཕྲུ་གུ་17། བུ་ བུ་བསྟན་འཛིན་ཡིད་དགའ། སྒོར་མོ་6000། རྒན་ལགས་འབྲུག་པའི་སྤྱི་འཐུས་ཁོང་21། ལུས་སྦྱོང་དུག་མདེལ་འགྲོ་བ། རྒན་ལགས་དུག་མདེལ་འགྲོ་བ་ཁོང་19། བུ་བསྟན་འཛིན་དཔལ་འབྱོར། བུ་བསྟན་འཛིན་དཔལ་འབྱོར།